ཨོ་ཁྱེད་རང་ཚོ་དེ་ཇ་བཏུང་གི་བཏུང་གི་བག་ལེབ་ཟ་གི་ཟ་གི་བྱེད་ཨ། ཡ་ངས་དེ་ནམ་རྒྱུན་དབང་རེ་བྱེད་པའི་ཁ་ཐུག་ལ་ངས་གསལ་བཤད་ཅིག་བྱེད་ཀྱི་ཡོད། བར་སྐབས་ད་གོང་ས་ལྔ་པའི་སྐབས་ནས་རྙོག་དྲ་བྱུང་བསྡད་ཡ་ཅིག་གི་རྒྱལ་པོ་ཤུགས་ལྡན་ཟེར་ཡ་ཅིག་གང་ལྟར་ཨ་ནི་རིགས་ཁ་ཤས་ཀྱིས་ནི་བས་ལྷ་བས་ཡག་པོ་རེད་ཟེར་མཁན་ཡོད་རེད། ཡིན་ནའི་དོལ་རྒྱལ་ཡོང་ཡག་གི་དུས་ཚོད་དེ་རྒྱལ་བ་ལྔ་པའི་སྐབས་ལ་བྱུང་བ་རེད། གོང་ས་ལྔ་པ་ཆེན་པོས་ཨ་ནི་དངོས་གནས་ཅིག་ད་ག་སོགས་བོད་ཀྱི་མདོ་སྔགས་རིག་གནས་ཨ་ནི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ད་ཅིག་གཞུང་ལ་ཡ་གང་ལྟར་བོད་ཀྱི་གསན་བསམ་རྒྱ་ཆེན་པོ་ཡོད་བསྡད་མཁན། གཟིགས་རྒྱ་ཆེན་པོ་ཡོད་བསྡད་མཁན། ཨ་ནི་དེ་བཞིན་དུ་ཨ་ནི་བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་ཆོས་སྲུང་བྱས་ནས་རྩ་གསུམ་ལྷ་ཡི་ཨ་ནི་དག་སྣང་ཞལ་གཟིགས་རྒྱུན་དུ་ཡོང་བསྡད་མཁན་ཅིག་ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཆ་བཞག་ནས་མཁྱེན་པ་དངོས་གནས་རང་བོད་ཀྱི་ད་རྒྱལ་པོ་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་ག་ཨོ་ཁོང་གིས་ཨ་ནི་རྒྱལ་པོ་ཤུགས་ལྡན་ག་འདྲ་ཞིག་ལ་ངོས་འཛིན་གནང་བ་རེད་ཟེར་ལབ་ན། དེ་ཨ་ནི་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ། བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན་དེ་འདྲ་ཅིག་ལ་ངོས་འཛིན་གནང་འདུག་ག་བྱས་ནས་དེ་ལ་དམ་དྲག་ཆེན་པོ་གནང་བ་རེད། ཨ་ནི་གོང་ས་ལྔ་པའི་མཇུག་ནས་མར་རྒྱལ་མཆོག་བདུན་པ་ཆེན་པོ། ཁོང་གི་ནི་ད་ཡོངས་འཛིན་གཙོ་བོ་ཁྲི་ཆེན་ངག་དབང་མཆོག་ལྡན། ཨོ་ཨ་ནི་དེའི་རྣམ་ཐར་ནང་ལ་ད་གསལ་པོ་ཞེ་དྲག་ཡོད་རེད། ད་ག་ནང་བཞིན་གྱི་ཕུར་ལྕོག་ངག་དབང་བྱམས་པའི་གསུང་ཅིག་ནང་ལ་གསལ་གྱི་འདུག་ཨ་ནི་བྱས་ནས་ད་གང་ལྟར་དེ་དོལ་རྒྱལ་ད་དགེ་ལུགས་བླ་མ་མང་པོ་ཅིག་གིས་དེ་ལ་ཡ་ཅིག་ཡང་མ་དག་པ་དེ་འདྲ་ཅིག་ལ་ངོས་འཛིན་གནང་བྱས། དམ་སྲི་དེ་འདྲ་ཅིག་ལ་ངོས་འཛིན་གནང་ཡོད་རེད། ཨ་ནི་དྲེགས་པ་རང་ཉིད་ཀྱིས་ཨ་ནི་ས་སྐྱ་བདག་ཆེན་ཅིག་མཇལ་བྱས། ས་སྐྱ་བདག་ཆེན་གྱིས་ཁྱོད་སུ་ཡིན་པ། བཀའ་གནང་ཟེར་ན་ང་དགེ་ལུགས་པའི་དམ་སྲི་དེ་ཡིན་ཟེར་ནས་ཞུས་པ་རེད། སོ་སོ་རང་ཉིད་ཀྱིས་དགེ་ལུགས་པའི་དམ་སྲི་ལ་ཡ་ངོས་ལེན་བྱས་པ་རེད། ད་ཡིན་ནའི་བར་སྐབས་དེ་ཕ་བོང་ཁ་རིན་པོ་ཆེའི་སྐབས་ནས་བཟུང་ཅིག་ཕ་བོང་ཁ་རིན་པོ་ཆེ་སྐུ་ཚེ་སྟོད་ལ་དངོས་གནས་རང་ཅིག་ད་བླ་མ་མཚན་ལྡན་ཅིག་བྱས་ནས་སྐུ་མདུན་སྐུ་གོང་མའི་གཟིགས་པ་ཆེན་པོ་ཨ་ནི་ཅིག་རིས་མེད་གནང་མཁན་ཡག་པོ་ཞེ་པོ་བྱུང་འདུག་བ། ཨ་ནི་སྐུ་མདུན་སྐུ་གོང་མའི་གཟིགས་པ་ཆེན་པོ་ཞིག་ཡིན་པ་རེད། རེད་དེ་ཨ་ནི་བར་སྐབས་ཅིག་ལ་དོལ་རྒྱལ་ཅིག་བསྟེན་པ་གནང་ཡག་ཅིག་ཆགས་བྱས། ཨ་ནི་དེས་སྐུ་མདུན་སྐུ་གོང་མ་མ་མཉེས་པ་བྱུང་། སྐུ་མདུན་སྐུ་གོང་མས་བཀའ་ནན་པོ་གནང་བཞག་པ་ཅིག་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་རང་ཉིད་ཀྱི་རྣམ་ཐར་བོད་ནས་པར་བརྐོས་པ་དེ་ནང་ལ་གསལ་པོ་ཞེ་དྲག་ཡོད་རེད། ད་ཡིན་ན་ཡང་ཕྱི་ལོ་1951 ང་གྲོ་མོ་ཡོད་པའི་ཁ་ཐུག་ནས་གྲོ་མོ་ལ་ཡ་གཞུང་བསྟེན་ཞི་དྲག་གཉིས་ཀ་ལོག་ལྷ་ཕེབས་ཡ་ཡོད་རེད། ཨ་ནི་ང་དེ་འབྲེལ་བ་ཞིག་བྱུང་། དེ་ནས་བྱས་ནས་ངས་དེ་གནས་ཚུལ་ཡག་པོ་ཅིག་མ་ཤེས་པ་བྱས། ཨ་ནི་དོལ་རྒྱལ་བསྟེན་པ་རེད། དེ་ནས་རིམ་པས་རིམ་པས་ཀྱིས་ཨ་ནི་ཕྱི་ལོ་1970འི་ནང་དེ་བ་60འི་ལོ་མཇུག་70འི་འགོ་སྟོད་དེ་བ་ནས་ང་དེ་དོགས་པ་ཅིག་ཟ་བྱས། ཨ་ནི་བརྟག་དཔྱད་རིམ་པ་བྱས་པ་ཡིན། ཨ་ནི་མཐའ་མར་དེ་མ་འགྲིག་པ་ཅིག་གིས་ངས་དེ་བསྟེན་གསོལ་བྱེད་ཡ་དེ་མཚམས་འཇོག་བྱེད་དགོས་ཡ་ཅིག་གིས་ཨ་ནི་མཚན་མ་གསལ་པོ་བཞག་འདུག་ཨ་ནི་འདུག་ཟེར་ངས་ཐག་བཅད་པ་རེད། སྐབས་དེར་ཡོངས་འཛིན་རྣམ་པ་གཉིས་ཆར་ལོ་བཞུགས་ཡོད་རེད། འཚོ་ཞིང་གཞེས་པའི་སྐབས་རེད། འོ་ད་ངས་བརྟག་དཔྱད་བྱས་ནས་བྱེད་སྟངས་རུ་འདུག་ཟེར་ཡིན། མཚན་མ་དེ་འདྲ་ཡོང་གི་འདུག་ང་དེ་འདྲ་བྱུང་སོང་ཟེར་ནས་སྙན་སེང་ཞུས་པ་ཡིན། གླིང་རིན་པོ་ཆེ་དོལ་རྒྱལ་དྲི་མ་མེད་ཡོད་མ་རེད། ད་བློ་གསལ་གླིང་གི་བླ་མ་ཅིག་ཡོད། དེས་ཡོངས་འཛིན་ཞིག་ལ་ད་དོལ་རྒྱལ་བསྟེན་ན་ཡག་པོ་མེད་འགྲོ། ཤུགས་ལྡན་བསྟེན་ན་ཡག་པོ་མེད་འགྲོ་ཟེར་ནས། ཨ་ནི་མང་པོས་བསྟེན་གྱི་བསྟེན་དགོས་མེད་འགྲོ་ཟེར་ནས་ཡོངས་འཛིན་ཞིག་ཞུས་པ་རེད། དེ་ཞུས་ཟེར་ནས་ཡོངས་འཛིན་ཞིག་གིས་ཨ་ནི་ལྷ་གསར་པ་ལས་འདྲེ་རྙིང་པ་དྲིན་ཆེ་གི་རེད། གཡུག་ཤོག་ཅེས་གསུང་གི་ས། ཁོང་འབྲས་སྤུངས་རེད་ས། འབྲས་སྤུངས་གནས་ཆུང་གཙོ་བོ་རེད། གནས་ཆུང་དང་བརྟན་མ་གཙོ་བོ་རེད། དེ་འདྲ་ཡིན་དུས་ཙང་ནས་ཡིན་ཚུལ་འདི་གསུངས་པ་རེད་ད། ལྷ་གསར་པ་ལས་འདྲེ་རྙིང་པ་དྲིན་ཆེ་གི་རེད། གཡུག་ཞོག་ཟེར་ནས་བཀའ་གནང་གི་འདུག་ས། འདི་ཁོ་རང་རང་གི་ང་ས། བྱས་ཙང་ཡིན་ཚུལ་ཅིག་ཐོག་མཐའ་བར་གསུམ་ལ་དོལ་རྒྱལ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། དེ་ཚོ་ཕ་བོང་ཁ་རིན་པོ་ཆེ་ཡིན་ཚུལ་ཅིག་རྩ་བའི་བླ་མ་རེད། ཞེ་པོ་ཅིག་གི་ད་དད་འདུན་གནང་གི་རེད། རེད་དེ་དོལ་རྒྱལ་སྐོར་ལ་ཁྱོན་ནས་འབྲེལ་བ་མེད་པ་ཞིག་རེད་འདུག་བ། དེ་ཁྲི་བྱང་རིན་པོ་ཆེ་དོལ་རྒྱལ་ཞེ་པོ་ཅིག་བསྟེན་པ་གནང་གི་རེད། ད་དེ་འདྲ་ཡིན་དུས་ཨ་ནི། སྐྱབས་རྗེ་རིན་པོ་ཆེ་ང་ཅིག་བཀའ་གནང་མྱོང་། ཉི་མ་གཅིག་ད་སྐྱབས་རྗེ་རིན་པོ་ཆེ་དང་ཀརྨ་པ་རིན་པོ་ཆེ་གཤགས་འགྲོ་མཁན་དེ་ཐུགས་ཞེ་དྲག་ཉེ་པོ་ཡོད་རེད། ཨ་ནི། ཀརྨ་པ་རིན་པོ་ཆེ་ཉི་མ་གཅིག་དེ་དྷ་རམ་ས་ལ་ཕེབས་ཀྱི་ཁ་ཐུག་དེ་ཉི་མ་གཅིག་གློ་བུར་ལ་ཡ་མར་ཁྲི་བྱང་རིན་པོ་ཆེ་སྐུ་མདུན་ལ་མར་ཕེབས་ཀྱི་ཡིན་ཟེར་བྱས་ནས་ལན་ཅིག་འབྱོར་བྱུང་སོང་རེད། ཨ་ནི་ཁྲི་བྱང་རིན་པོ་ཆེ་འདི་ཉིན་མོ་དེ། དོལ་རྒྱལ་གྱི་མདའ་གང་ག་སོང་རེད་གསུང་ཡག་ཅིག་འཁྱེར་བྱས་མཆོད་པ་དེ་མར་སྒྲིག་བཞིན་ཡོད་སོང་རེད། དེ་འདྲ་ཅིག་ལ་ཨ་ནི་ཀརྨ་པ་ཕེབས་ཀྱི་ཡིན་ཟེར་ནས་ལན་འབྱོར་ད་མགྱོགས་པོ་མགྱོགས་པོ་བསྡུ་གསོག་བརྒྱབ་ཡིན་སོང་རེད། ག་རེ་ཟེར་ན་ཀརྨ་རིན་པོ་ཆེ་དོལ་རྒྱལ་ལ་མཉེས་ཀྱི་མི་འདུག་བ། དོལ་རྒྱལ་ལ་སྐྱོན་ཟེར་གྱི་འདུག་བ། དེ་ཙང་འདི་ཁྲི་བྱང་རིན་པོ་ཆེ་མཁྱེན་གྱི་ཡོད་རེད། བྱས་ཙང་ངས་འདི་མགྱོགས་པོ་མགྱོགས་པོ་ཕར་བསྡུ་གསོག་བརྒྱབ་ཡིན། གཞུག་གུ་ང་ཁྲི་བྱང་རིན་པོ་ཆེ་འདིའི་གཞུག་གུ་མཇལ་གྱི་ཁ་ཐུག་དེ་ད་ནི་ཉེ་ཆར་ཁྲ་ལ་ཞེ་པོ་ཞིག་བཏགས་བྱུང་ཟེར་ང་འདི་ལྟར་གསུངས་རེད་རིན་པོ་ཆེ། ད་འདིའི་ཁོ་འདི་ག་སོགས་འདི་བརྟག་དཔྱད་བྱ་ཞིག་འདུག་བ། དགེ་ལུགས་པའི་སྲུང་མ་ཆོས་སྐྱོང་ཅིག་འབད་དགོས་ཡ་ཅིག་དེ་ཡག་རྟགས་མ་རེད་བ། དགེ་ལུགས་པའི་ཆོས་སྐྱོང་དང་སྲུང་མ་མགོན་པོ་ཕྱག་དྲུག་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ལ་ངོམ་ཆོག་པ་ཅིག་རེད་བ། དགེ་ལུགས་པའི་སྲུང་མ་གཅིག་དེ་དམ་ཅན་ཆོས་རྒྱལ་རེད། དེ་གཤིན་རྗེ་གཤེད། གཤིན་རྗེ་ཟེར་ལབ་དུས་ཙང་ནས་ཅིག་ག་བ་ལ་ཡིན་ནའི་བོད་ཀྱི་ངོམ་ཆོག་པ་ཅིག་རེད་བ་ད། ས་དེ་འདྲ་ཡིན་དུས་ཙང་ནས་དགེ་ལུགས་པའི་སྲུང་མ་ཡིན་ཟེར་བྱས་ནས་ཅིག་འབད་དགོས་ཡ་ཅིག་དེ་ཡང་མེད་ལྷག་པའི་ལྷ་ཤིན་ཏུ་བཟང་བ་ཅན་དེ་དེ་འདྲ་མ་རེད། ཁོ་གླེང་གཞི་ཅན་རྩོད་པ་ཅན་དེ་འདྲ་ཅིག་ཆགས་ནས་ཡོད་པ་ཡིན་དུས་ཁོ་དེ་འབད་དགོས་ཡ་ཅིག་ནམ་བྱུང་བ་རེད་ད། བྱས་ཏེ་གང་ལྟར་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ངས་ཐག་གཅོད་བྱེད་ཡག་གི་བརྟག་དཔྱད་རིམ་པ་བྱས་པ་དེ་ཏུག་ཏུག་ཡིན་ཟེར་ནས་ཞིབ་ཕྲའི་སྙན་སེང་ཞུས་པའི་སྐབས་ལ་ཡ་ཁྲི་བྱང་རིན་པོ་ཆེ་ད་བརྟག་དཔྱད་འབད་དེ་ནན་ཏན་བྱས་ནས་ཞེ་དྲག་ཡག་པོ་བྱུང་ཤག་ད་འདི་ད་བོད་ཀྱི་མཚན་མ་དེ་འདྲ་ཞིག་བྱུང་བསྡད་པ་འདི་ད་བསླུ་བ་ཁྱོན་ནས་ཡོད་མ་རེད། རྦད་འགྲིག་ཤག་བྱས་ནས་ཁྲི་བྱང་རིན་པོ་ཆེ་འདུག་བྱས་ནས་ད་བཀའ་གནང་གི་ཡོད། འདུག་བཀའ་གནང་བྱུང་། བཀའ་ད་ང་ཡང་བློ་བདེ་བོ་ཞིག་བཞག་པ་ཡིན། ཤེས་སོང་ང་། ད་དེ་ནས་གང་ལྟར་དེ་འདྲ་ཡིན་དུས་ད་ངའི་རྩ་ནས་སྡོམ་པ་ཞུ་ཡ། ངའི་རྩ་ནས་ཅིག་དབང་ཞུ་ཡ། དེ་འདྲ་བྱེད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་བླ་མ་དང་སློབ་མའི་འབྲེལ་བ་ཆགས་ཡོང་གི་ཡོད་རེད། བླ་མ་དང་སློབ་མའི་འབྲེལ་བ་ཆགས་ཡོང་དུས་དམ་ཚིག་གཙང་མ་ཞིག་དགོས་རེད། དམ་ཚིག་བསྲེ་ལྷད་མེད་པ་ཞིག་དགོས་རེད། རྒྱལ་པོ་དོལ་རྒྱལ་བསྟེན་པ་ཡིན་ན། ངའི་ཐོག་ནས་ཆ་བཞག་ནས་ངས་སྔ་མོ་བསྟེན་གཞུག་གུ་དེ་སྐྱོན་མཐོང་ནས་ངས་མཚམས་བཞག་པ་རེད། ང་རས་མཚམས་བཞག་པ་ཙམ་དུ་མ་ཟད་པའི་གཞན་དག་ལ་ཁོ་ཅིག་དགེ་བཤེས་སྡིག་སྤྲུལ་རུ་ངས་གསལ་པོ་བྱས་ནས་བྱེད་བསྡད་ཀྱི་ཡོད། དེ་བྱེད་དགོས་ཡག་དེ། དེ་ཁོ་ཉེན་ཁ་ཡོད་པ་ཅིག་འདུག་ཙང་ནས་ཨ་ནི་ད་དེ། ཨ་ནི་ངས་ད་དེ་གནས་ཚུལ་དེ་ཅིག་ཤེས་བསྡད་ཡོད་རེད། ད་དེ་གསལ་བཤད་བྱེད་ཡག་དེ་ངའི་ལས་འགན་རེད། ཉན་དང་མ་ཉན་སོ་སོ་བསམ་སྟངས་རེད། ད་གལ་ཏེ་དོལ་རྒྱལ་མུ་མཐུད་ནས་བསྟེན་མཁན་ཡིན་པ་ཡིན་ན་ཨ་ནི་ངའི་རྩ་ནས་བཀའ་ཆོས་ཞུས་ན་གང་ལྟར་དམ་ཚིག་མ་གཙང་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས། ཨ་ནི་ངས་ཅིག་ད་ལེགས་སྦྱར་བཏང་ཡག་བཟོ་འདྲ་ཡིན་པ་ཡིན་ན་ཁྱད་གལ་ཡོད་མ་རེད། སྤྱིར་བཏང་གི་གཏམ་བཤད་བྱེད་ཡག་འདྲ་ཡིན་ན་ཁྱད་གལ་ཡོད་མ་རེད། དབང་ཞུ་ཡག་བཟོ་འདྲ་ཅིག་སྡོམ་པ་བླང་ཡག་བཟོ་འདྲ་དེ་འདྲ་ཡིན་པ་ཡིན་ན། ཅིག་དགེ་ཚུལ་སློང་གི་སྡོམ་པ་བླང་ཡག་བཟོ་འདྲ། དགེ་བསྙེན་གྱི་སྡོམ་པ་བླང་ཡག་བཟོ་འདྲ་དེ་འདྲ་ཡིན་པ་ཡིན་ན། ཨ་ནི་བླ་མ་དང་སློབ་མའི་འབྲེལ་བ་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དམ་ཚིག་གཙང་མ་དགོས་ཡག་དེ་ཞེ་དྲག་གལ་ཆེན་པོ་རེད། ཨ་ནི་དོལ་རྒྱལ་བསྟེན་མཁན་ཚོ་ང་དང་དམ་ཚིག་ཡོད་པ་ཙམ་དུ་མ་ཟད་པའི་གོང་ས་ལྔ་པ་ཆེན་པོའི་སྐབས་ནས་བཟུང་སྟེ་སྐུ་ཕྲེང་13པ་བར་དུ་རྒྱལ་དབང་གོང་མ་དེའི་དེ་ལ་གང་ལྟར་དམ་ཚིག་ཤོར་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་ན་སྐུ་མདུན་སྐུ་གོང་མ་གསལ་པོ་ཞེ་དྲག་རེད། ད་ངས་ལོ་རྒྱུས་བཤད་རྒྱུ་ཡོད། ད་རྩེ་བླ་བྲེའི་དགེ་རྒན་སྐུ་གོང་མ་བཞུགས་པའི་ཁ་ཐུག་ལ་རྩེ་བླ་བྲེའི་དགེ་རྒན་ཅིག་ཁོ་རང་སྨིན་གྲོལ་གླིང་ནས་ཡོང་གི་ཡོད་རེད། ནམ་རྒྱུན་འདི་འདྲ་ཅིག་ལུགས་སྲོལ་ཞིག་འདུག་བ། བྱས་ནས་ཨེ་ནི་ཁོང་གིས་སྐུ་མདུན་སྐུ་གོང་མའི་སྐུ་མདུན་ལ་ཡ་དུས་དུས་ལ་བཅར་བྱས་པའི་ནང་ཚགས་གནང་གི་ཡོད་རེད། ཉི་མ་གཅིག་མར་སྐུ་མདུན་ལ་མར་བཅར་དུས་ཙ་ནས་ཁོ་རང་ངོ་ཤེས་པའི་རྩེ་དྲུང་གཅིག་གིས་ཨེ་ནི་སྐུ་ཐང་ཅིག་བསྐུར་བྱས་དེ་རབ་གནས་ཞུ་རོགས་གྱིས་བསྐུར་འདུག་ཨེ་ནི་རྩེ་བླ་བྲང་རྒན་ལགས་སྨིན་གྲོལ་གླིང་ཁོང་སྐུ་ཐང་དེ་ནང་ག་རེ་ཡོད་མེད་ཀྱི་ལྟ་རྒྱུ་མ་བྱུང་བ་ཡིན་པ་རེད། སྐུ་ཐང་ནི་མར་འཁྱེར་ཕྱིན། ཨེ་ནི་སྐུ་མདུན་སྐུ་གོང་མའི་སྐུ་མདུན་ལ་ཡ་ཨེ་ནི་སྐུ་ཐང་འདི་རབ་གནས་གནང་རོགས་གནང་ཟེར་ཞུས་པ་དང་། ཨེ་སྐུ་གོང་མའི་སྐུ་ཐང་འདི་མར་ག་སོ་གཟིགས་བྱས་དེ་མ་ཐག་ལ་ཡ་འདི་བྲིས་མར་འཁྱེར་ཟེར་གསུང་གི་ས། སྐུ་མདུན་སྐུ་གོང་མ་སྐུ་རླུང་གནང་སྐུ་རླུང་བཞེངས་པའི་རྣམ་པ་གསལ་པོ་ཞིག་ཆགས་སོང་། བླ་བྲང་རྒན་ལགས་ཁོང་ཞེ་པོ་ཅིག་བཞད་བྱས་པའི་རྔུལ་ནག་ཙི་ཙི་བྱས་བྱུང་། ཁོང་གིས་ཁོ་རང་རང་ངོ་ཤེས་པ་ཞིག་ལ་གསུངས་ཤག་དེ་ཁོང་གིས་གསུང་སའི་ངོ་ཤེས་པ་དེ་གིས་ང་ཟེར་གྱི་འདུག་བྱས་ནས་ཞུ་སྒོ་བྱེད་དུས་སྐུ་ཐང་འདིའི་ནང་ལ་ཡ་ལྷ་མགྲོན་གྱི་གྲས་ལ་ཡ་དོལ་རྒྱལ་གྱི་རི་མོ་ཅིག་ཡོད་པ་རེད་འདུག་བ། སྐུ་གོང་མ་འདི་གཟིགས་བྱས་མ་མཉེས་པ་བྱུང་ན་མར་འཁྱེར་ཟེར་ནས་གསུང་གི་འདུག་ཟེར། ཨེ་ནི་ཕྱག་བྲིས་ནང་ལ་ཆ་བཞག་ན་གསལ་པོ་ཞེ་དྲག་རེད། དོལ་རྒྱལ་བསྟེན་གསོལ་ཤུགས་ཆེན་པོ་བྱས་ནས་པས་སྐྱབས་གསུམ་ཀུན་འདུས་རུ་བྱས་པ་ཡིན་ན་སྐྱབས་འགྲོའི་བསླབ་བྱ་དང་འགལ་གྱི་རེད་ད། དེ་འདྲ་གསུངས་འདུག་བ། བྱས་དེ་འདྲ་ཡིན་དུས་གང་ལྟར་དོལ་རྒྱལ་བསྟེན་མཁན་བྱས་པ་ཡིན་ན་རྒྱལ་དབང་རིམ་བྱོན་གོང་ས་ལྔ་པ་ཆེན་པོའི་སྐབས་ནས་བཟུང་ཅིག་གིས་གང་ལྟར་རྒྱལ་དབང་རིམ་བྱོན་ལ་ཡ་དམ་ཚིག་བསྲེ་ལྷད་འགྲོ་བསྡད་ཀྱི་ཡོད་རེད། ཨེ་ནི་ང་ལ་ཡིན་ནའི་དམ་ཚིག་བསྲེ་ལྷད་འགྲོ་བསྡད་ཀྱི་ཡོད་རེད། བྱས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དོལ་རྒྱལ་བསྟེན་མཁན་ཡོད་པ་ཡིན་ན་ཨེ་ནི་དེ་མ་བྱེད་རོགས་གྱིས་ད། ངའི་རྩ་ནས་ཨེ་ནི་དབང་ཞུ་ཡ་དང་བཀའ་ཆོས་ཞུ་བ་མ་ཡོང་རོགས་གྱིས། འོ་དེ་ནམ་རྒྱུན་བཤད་བསྡད་ཀྱི་ཡོད། བྱས་ཁྱེད་རང་ཚོ་སོག་པོའི་ནང་ལ་སོག་པོ་ནང་ལ་ཡ་བར་སྐབས་གུ་རུ་ཟླ་བ། མི་རང་ཤུགས་ལྡན་ཞེ་པོ་ཅིག་བསྟེན་མཁན་ཞིག་རེད། ཤུགས་ལྡན་ཞེ་པོ་ཅིག་བསྟེན་བྱས། ཞེས་ང་ལས་འཕྲོས་བསྡད་ཡོད་རེད། ཨེ་གཞུག་གུ་རྒྱ་གར་སྡོད་ས་བདེ་པོ་རང་མ་བྱུང་བྱས་བྱས་ཨེ་ནི་སོག་ཡུལ་ལ་ཕྱིན་པ་རེད་པ། བྱས་ཙང་ཁོ་རང་གིས་སྟབས་བྱས་བྱས་ཡང་དོལ་རྒྱལ་བསྟེན་མཁན་དགའ་རབ་ཡོད་པའི་བཟོ་ཞིག་འདུག་ག་སོག་ཡུལ་ནང་ལ། བྱས་ཙང་དེ་དང་དེ་འདྲ་ཡིན་དུས་ཁྱེད་རང་དེ་ནང་ལ་སོག་རིགས་ཡང་དོལ་རྒྱལ་བསྟེན་མཁན་དེ་འདྲ་ཡོད་པ་ཡིན་ན་དེ་མ་བསྟེན་རོགས་གྱིས་ཟེར་ཟེར་ཡ་ཡིན་ད། ཤེས་སོང་ཨ། ད་ག་ནང་བཞིན་གྱི་ད་ཁྱེད་ཚོ་ཁལ་མུག་ནང་ནས་ཡིན་ནའི་འདྲ། དེ་ཐུ་བ་ནང་ནས་ཡིན་ནའི་འདྲ། བོ་ར་ཐུ་ནང་ནས་ཡིན་པ་ཡིན་ནའི་འདྲ། ཨ་ནི་རྒྱལ་པོ་ཤུགས་ལྡན་བསྟེན་མཁན་དེ་འདྲ་ཡོད་པ་ཡིན་ན། ངའི་རྩ་ནས་དབང་ཞུ་ཡ་དང་དེ་མ་བྱེད་རོགས་གྱིས་མ་བསྟེན་རོགས་གྱིས་ཟེར་ཡ་ཡིན། དེ་ངས་ནམ་རྒྱུན་ཡོངས་གྲགས་བྱས་རྒྱ་གར་ལ་ད་བཀའ་ཆོས་དབང་འདྲ་བྱེད་པའི་སྐབས་སུ་རྟག་པར་བཤད་བསྡད་ཀྱི་ཡོད། ཕྱི་རྒྱལ་དེ་བ་ལས་ཨ་མི་རི་ཀ་ཡུ་རོབ་དེ་བ་ལས་བཀའ་ཆོས་ཅིག་དབང་བཟོ་འདྲ་བྱེད་པའི་སྐབས་སུ་ངས་ཆ་ཆེན་ཅིག་དེ་གསལ་བཤད་བྱེད་ཀྱི་ཡོད། འོ་ད་དེ་ད་རེད་ཡ། དངོས་གནས་བྱས་ན་ཁ་ས་དེ་བཤད་པ་རེད། དེ་ཁོ་ཡང་ངས་བརྗེད་པ་རེད། བྲེལ་བ་ཞེ་པོ་ཅིག་བྱས་ཨིན་ཁོ་བརྗེད་པ་རེད།